ལོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་29་རེད། ད་སྦེལ་ཀོབ་འགྲོ་བ་ཡིན་པ་སྔ་པོ་ཞེ་པོ་ཞིག་ལངས་ཡོད། ཨ་ནི་དེ་པར་ཁ་ཤས་ཤིག་དང་པོ་བསྟན་གྱི་འདུག་ཨ། དེ་ཡུཀ་རེན་གྱི་དམག་མི་དེ་ཚོ་རེད། ཨ་ནི་མི་སོ་སོ་གི་ལུང་པ་དོན་དག་ལ་སྲོག་བླུ་གི་ཡིན། བྲོས་ཀྱི་མེད་ལབ་ཀྱི་རེད། དེ་ནི་ནཱ་གམ་པོ་རམ་ཟེར་རོ་བྱས། དེ་རིང་མི་སྐྱོ་བོ་དེ་ཚོ་རེད་བ། ཨོ་དེ་པུཤ་པ་རཱཇ། खुश है दा? हाँ, पक्का? ཨ་ལོ། བཀྲ་ཤིས་བདེ་ལེགས། ये गाँव का नाम क्या है? नागरपुरम। हाँ? नागपुरा। ཨ་ལོ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་དེ་ནཱ་ག་པུ་ར་སྒང་ལ་སླེབས་ར། ངའི་གྲོགས་པོ་གིས་ཨ་ནི་ཁོ་རང་སུད་ཚོང་རྒྱག་གོ་ར། ད་དགུན་ཚོང་། དགུན་ཚོང་རྒྱག་གི་ཡོད་དུས་ག་ནས་ཨ་ནི་དུག་ལོག་སྤུས་དག་པོ་དེ་འདྲའི་མང་པོ་ཞེ་པོ་ཞིག་ལྷག་བསྡད་ཤག་ར་བ། དགུན་ཁ་གྱོན་ཡ། ཨ་ནི་ད་དགུན་ཁ་རྫོགས་ད་འགྲོ་གོ། དེ་ནས་ཞོགས་ཀས་དགོང་དག་གྲང་མོ་ཡོད་རེད། ཧོན་སུར་ལ་ར་བ། ཨ་ནི་ཆར་དུས་ལ་གྲང་མོ་ཡོད་ར་བ། དེ་འདྲ་ཡོད་དུས་ག་ནས་ཁོ་རང་དུག་ལོག་ལྷག་མ་དེ་གི་དེ་ད། དེ་རྒྱ་གར་ལ་ཡ་དགེ་བ་བཏང་བཞག་གི་ཡིན་ལབ་སོང་། ད་རིང་ད་སྐྱབས་མགོན་རིན་པོ་ཆེ་ཁོང་གི་སྐུ་ཕྱྭ་ཆེད་དུ་དགེ་བ་བཏང་དགོས་ཀྱི་ཡོད་དུས་ག་ནས། དཔེ་མི་སྲིད་ཕན་པོ་ཡོད་རེད། ཡག་པོ་ཡོད་རེད་ཞུས་པ་ཡིན་ར་བ། དེ་ནས་ང་ཚོ་དེ་མཉམ་དུ་སླེབས་ཡོད། ནཱ་ག་པུ་རམ་ལ། ད་ལྟ་དེ་ད་རྒྱ་གར་དུ་ལེན་བྲིས་སོང་བ། ཨ་ནི་ཁོང་ཚོ་ལ་ང་ཚོ་དུག་ལོག་དེ་གའི་སྤྲད་ཡིན། ཨ་ནི་འདི་ག་ལ་ཡང་བརྙན་ཐུང་ཅིག་བཟོས་པ་ཡིན་ར་བ། ད་ང་ཚོ་ཀར་ནཱ་ཊ་ཀ་མངའ་སྡེ་ནང་ལོགས་ལ། ཨ་ནི་གཞིས་ཆགས་ཧོན་སུར་རབ་རྒྱས་གླིང་ར། ཨ་ནི་ང་རང་ལྷག་པ་རབ་བརྟན་རེད། ངེད་ཀྱི་ཅེ་ནལ་མིང་ལ་ནི་ཨོ་རི་ས་ལྷ་ལྡན་ཧོན་སུར་ལབ་དགོས་རེད། དེ་ཧོན་སུར་ལ་མག་པ་རེད་ར། དེ་འདྲའི་གི་སྤྱི་ཚོགས་ཞབས་ཕྱི་འདྲ་བོ་ཞུས། ཨ་ནི་སེམས་པ་སྐྱིད་པོ་འདུག་ཨ་ནི་དངོས་གནས་གཉིད་སྐྱིད་པ་གཉིད་ལམ་འཇམ་པ་བཀྲ་ཤིས་པ་དོན་འགྲུབ་པ་འདྲ་བོ་ཞིག་ཡོང་གི་འདུག་ར། ཨ་ནི་ཚང་མ་ལོག་གི་ཕྱག་ལས་ཡག་པོ་གནང་དགོས་ཡ་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན། དེ་ད་རྒྱ་གར་ཚང་མ་ལེན་འདྲེན་བསྡད་ཤག་ར་བ། ཨ་ནི་ད་དུག་ལོག་སྤྲད་འགོ་བཙུགས་ཡ་ཡིན། རྣམ་པ་ཚོ་བརྙན་ཐུང་འདི་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་ཁོང་ཚོ་དུག་ལོག་འཚང་ཁ་རྒྱག་གི་འདུག་བ། འདི་གི་ཨ་ནི་སྐྱེ་དམན་རེ་རེ་ལ་ཡ་ཁྱོ་ག་རེ་རེ་ཡོད་རེད་བ། ཨ་ནི་ཁྱོ་ག་དེ་གའི་མང་མོ་ཅིག་ཕྱི་ལོགས་ལ་ཕྱག་ལས་གནང་ག་ཕེབས་ཡོད་རེད་བ། ནང་གི་ལྟོ་གོས་དོན་དག་ལ། ཨ་ནི་འདི་བྱས་ནས་ད་ཁྱོ་ག་རེ་རེ་ལ་ཡ་དང་པོ་སུ་ཊར་ཧབ་འདི་རེ་རེ་སྤྲད། ཨ་ནི་ཆེད་དུ་ཁོ་རང་ཚོ་སྐྱེ་དམན་དེ་གའི་ལེན་ག་ཤོག་ལབ་དེ་རེད་བ། ད་ང་ཚོ་དྲི་གཏོར་བྱེད་དེ་རེད། དེ་མགོ་མ་ཚོས་བསྡད་དེ། དེ་ང་ཨ་ཡི་གི་བྷའི་རེད་ར། ཁོ་རང་དུག་ལོག་ཅ་ལག་གི་བདག་པོ། ཁོ་རང་དེ་སྐྱེ་དམན་གྱི་ཨ་ཅོ་རེད་ཤག་ར། ད་ང་ཚོ་ཀར་ནཱ་ཊ་ཀ་སྐད་རྒྱག་ནས་སྐད་བཤད་དེ། ཁོ་ཚོ་ཀར་ནཱ་ཊ་ཀ་སྐད་ཡག་པོ་ཤེས་མཁན་བྷའི་གི། ང་ནི་ཤེས་ཀྱི་མེད་ར་བ། ಕೊಡ್ತೀನಿ ಅದಕ್ಕೆ ಎಲ್ಲರಿಗೂ ಡಬಲ್ ಹೋಗ್ಬೇಕು. ಡಬಲ್ ಹೋಗ್ಬಾರ್ದು, ಶೇರ್ ಮಾಡಿ. ಎಲ್ಲರಿಗೂ ಸಿಗ್ಬೇಕು. ನೀವು ಕೆಂಪು ಅಲ್ಲಿ ದುಸರಾ ಬೇರೆ ಎಲ್ಲರಿಗೂ ಸಿಗ್ಬೇಕು. ཨོ། ད་ཁྱོ་ག་ཚང་མ་ལ་གཅིག་གཅིག་ལེན། ཁོ་ཚོ་ཡང་བསྐྱར་སྣོན་པ་ལེན་གྱི་འདུག་འདི་མ་ལེན་རོགས་བྱེད་ཞུ་ཡིན་པ། बाबू को ले आओ, बाबू लोग को एक एक, बाबू काम में गया ना। हाँ। འདི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་དང་ཁྲི་རབས་བར་བརྟན་པར་ཤོག་ཟེར་ཚང་མ་ལ་སྨོན་ལམ་སྐྱོན་རོགས་བྱེད་གནང་ཞུ་ཡ་ཡིན། འདི་སྙིང་རྗེ། ཁོང་ཚོ་དགའ་ད་གོ་ད་ཞུ་ཤི་ད་དེ། बाबू को दे, बाबू का स्वेटर है ये, हाँ। बाबू ಕೆಲಸ में गया ना, पूरा बाबू को एक एक। बाबू ಕೆಲಸ में गया, विनासली में गया। विनासली में नाइटी पीने गया हुआ कोई कोई बाबू है ना। འདི་ད་རྒྱ་གར་ལྟ་དར་བ་ཨེ་འདྲ་སྐྱོ་བོ་ཡོད་རེད། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་བད་སྐྱིད་ཤིང་རྒྱག་པ་བཞིན་བསྡད་ར། ཨ་ནི་ག་དུས་རྣམ་པ་ཀུན་ཏུ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་སེམས་ནང་ལ་ཨ་ནི་སེམས་ཀྱི་གཏིང་ལ་བཅངས་ནས་བཞག་དགོས་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། སོ་སོ་གི་གྲོགས་པོ་གྲོགས་མོ་ཕ་མ་སྤུན་ཀྱག་སྤུ་གུ་ཚང་མ་ལ་ཡ་འདི་སྐོར་ལ་ཡ། ཨ་ནི་གསལ་བཤད་དེ་ཡག་པོ་བྱེད་དགོས་ཡ་དང་། ཨ་ནི་ཁོང་གི་བཀའ་དྲིན་དེ་མ་བརྗེད་པ་བྱེད། ཨ་ནི་ཁོང་གི་ཐུགས་ཕམ་མ་བཅུག་ཡ། ག་དུས་ནས་བོད་མི་སྤྱི་ཚོགས་ཀྱི་ཞབས་འདྲེན་པ་ཞུ་ཡ་དེ་འདྲས་ཀྱི་ཕྱག་ལས་གནང་བ་ཡིན་ན། དཔེ་མི་སྲིད་ཡག་པོ་ཡོང་གི་རེད་བསམ་གི་འདུག་ར་བ། སོ་སོ་ཡིན་ནའི་སྐྱིད་པ། མི་ཡིན་ནའི་སྐྱིད་པ། གཡས་གཡོན་ཡིན་ནའི་སྐྱིད་པ། ཨེ་འདྲས་ཤིག་ཡོང་གི་རེད་བསམ་གི་འདུག་ད་ཁོང་ཚོ་ལྷམ་གོག་འཚང་ཁ་རྒྱག་གི་འདུག་དེ། ལྷམ་གོག་ལེམ་ད་ཡོད་ར་བ། ཅ་ལག་རྙིང་པ་ང་ཚོ་འཁྱེར་ཡོད་ར་བ་དེ་ལ། དེ། སྐྱེས་སྐར་གྱི་དུས་ཚིགས་ལ་ཡང་ཕྱག་རྟགས་ཡག་ཤོས་དེ་ག་རེ་དགོས་རེད་ལབ་ན། ཁྱེད་རང་ཚོ་སེམས་པ་བཟང་པོ་བྱེད་རོགས་གྱིས། ཅིག་སེམས་ཅིག་ཏོག་ཙམ་འཁྲུག་བསྡད་པའི་བཟོ་འདྲ། ཁོང་ཁྲོ་ཟ་ཡག་བཟོ་འདྲ། ཅིག་གནག་སེམས་གནོད་སེམས་སྐྱེ་ཡག་བཟོ་འདྲ་དེ་འདྲ་ཡོང་བའི་ཁ་ཐུག་ལ་ཡ། ངའི་གདོང་དེ་དྲན་རོགས་གྱིས། ཅེས་སོ། བསྟན་འཛིན་དུག་ལོག་བགོ་བཤའ་རྒྱག་ཚར་བས། བ་སྐྱེ་དམན་ཅོ་ཅོ་གི་དུག་ལོག་རེད་ཤག་ཨ་ཁོ་དུག་ལོག་སྤྲད་རོགས་བྱེད། ད་དེ་ནཱ་གར་པུ་ར་བྷི་ལོག་2་ནས་ང་ཚོ་གཞན་པ་ལ་འགྲོ་ཡ་ཡིན་པ། དེ་ལུང་པ་མི་དེ་ཚོ་ཞེད་སྣང་བྱེད་ཀྱི་འདུག་བྲོས་འགྲོ་གི་འདུག་པས་གསུངས་ད་ཡ། ཁྱད་མཚར་ལ། ཡ་མཚན་པོ་ཞུ་ཞིག་བྲིས་ཤག་ད་ང་ཚོ་དེ་དུག་ལོག་དགའ་རབ་རྫོགས་སོང་ད་དེ་ལ། ཁྱོད་ག་ཚོད་དེ་སླེབས་མ་ར། དེ་སླེབས་མ་ར། དེ་སྤྲད་ཚོ་དང་འདི་སྤྲད་པ། རྔན་པ་སྤྲད་སྤུ་གུ་དེ་ཚོ་ལ་སྤྲད་སྤོ་དེ་ཚོ་སྤྲད་ཤིག་ཨོ་དེ་ད་ང་ཚོ་ནཱ་གར་ཧོ་ལི་འགྲམ་དེ་ནས་སླེབས་ཡོད། མི་དེ་ཚོ་ངོ་ཚ་ཞེ་པོ་བྱེད་ཀྱི་འདུག་ཁོ་ཚོ་ལ་སྤྲད་ཡིན་དེ། དེ་ཁོ་གོམ་པ་རྒྱག་ཐུབ་མི་འདུག་དེ་གའི་ནང་ལོགས་ཡིབ་དེ་འདུག་ཁོ་ལེན་ས་ཅིག་ཡར་སྤྲད་ག་འགྲོ་ཡིན་ད་ངོ་ཚ་བྱེད་ཀྱི་འདུག་ཁོ་ཚོ་ཁྱད་མཚར་ཞེ་པོ་དེ་འདྲ་འདུག་དེ་ལ། དེ། ཨོ་ཝ་ས་ཝ་ས། དེ་ད་དེ་འཚང་ཁ་རྒྱག་ཡ་འགོ་ཚུགས་སོང་འདུག་ལེན་རོགས་བྱེད་མི་འདུག་ངོ་ཚ་ཞེ་པོ་བྱེད་ཀྱི་འདུག་དེ་བ་མི་དེ་ཚོ། ཨོ་དེ་ད་བ་ཡང་དེ་ད་དེ་ད་དེ་ལ་འཚང་ཁ་རྒྱག་གི་འདུག་དེ་བ་སྐྱེ་དམན་གྱི་ཅོ་ཅོ། ཨ་ཏག་ཏག་ཏག་ནོར་རེ། ཨ་ཧོ། ཨོ་ཧོ། ད་དེ་ཚང་མ་ལ་སྤྲད་སོང་། འཚང་ཁ་ཧོར་རྒྱག་ལེ་འདི་དཀའ་ལས་ཞུ་རེ་ཤག་बाप रे, आमा इतना lemda korle ama di. ད་ག་ད་གུ་ད་ཆུས་ཏེ་ཁོང་ཚོ་ཚང་མ། ད་དེ་ང་ཚོ་ནཱ་གར་ཧོ་ལི་འགྲམ་འགྲམ་རེད་ད། པུཤ་པ་རཱཇ་ལབ་ཡོད་ད། དེ་ནས་ལ་གང་ཚོ་ཨིན་དེ་ད་ངོ་ཚ་ཅོ་ཅོ་རེད་ཤག་མི་དྲང་པོ་ཞུ་དེ་འདྲ་འདུག་སྙིང་རྗེ། ངོ་ཚ་མེད་སྙིང་རྗེ།